འཛམ་གླིང་ནང་ལ་མི་འབོར་ཆེ་ཤོས་གཉིས་ཀྱི་དབུ་ཁྲིད་གཉིས་འཛོམས་ཡ་དེ་ལ་ང་ཚོས་དགའ་བསུ་ཞུ་གི་ཡོད། ག་རེ་ཟེར་ན་ཨ་ནི་འཛམ་གླིང་ནང་ལ་ཡ་ཞི་བདེ་ལྷིང་འཇགས་ཡོང་དགོས་ཀྱི་ཡོད་ན། ཨ་ནི་རྒྱལ་ཁབ་དེ་ཚོ་ནང་ཁུལ་བར་དུ་བཀའ་མོལ་གནང་པའི་ཐོག་ནས་ཨ་ནི་དཀའ་ངལ་ག་རེ་ཡོད་མེད་དེ་སངས་བསྡད་པ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་དོན་ཚན་གཉིས་པ་དེ་ག་རེ་ཟེར་ན་ང་ཚོ་ག་དུས་ནས་བསམ་གྱི་ཡོད། རྒྱ་ནག་དང་ཨ་ནི་རྒྱ་གར་གཉིས་བར་དུ་ལ་ཡ་ཞི་བདེ་ལྷིང་འཇགས་དང་མཛའ་འབྲེལ་བྱུང་པ་ཡིན་ན། ཨ་ནི་ང་ཚོ་ག་རེ་ཟེར་བོད་ཀྱི་གནད་དོན་དེ་ཡང་ཨ་ནི་སངས་ཡག་ལ་རེ་བ་ཡོད་རེད། དེ་ག་རེ་ཟེར་ན་ཨ་ནི་ད་ལྟ་རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་ཐོག་ལ་ཡ་ཧ་ལས་པའི་དོགས་པ་རྣམ་རྟོག་ཞེ་པོ་ཅིག་ཡོད་རེད། དེ་ཡིན་པའི་ཆ་ནས་ད་དཔེར་ན་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་རེད། ད་ག་ནང་བཞིན་གྱི་ང་ཚོ་བོད་མི་ད་ཅིག་གི་ཕྱི་ལ་ཡོད་མཁན་གྱི་བཙན་བྱོལ་སླེབས་པའི་བོད་མི་མང་ཆེ་ཅིག་ང་ཚོ་རྒྱ་གར་ལ་དེ་ཡ་གཞིས་ཆགས་བསྡད་ཡོད་རེད་བ། དེ་ཡིན་པའི་ཆ་ནས་རྒྱ་ནག་གཞུང་གི་ངོས་ནས་དེ་ལ་ཡ་དོགས་པ་རྣམ་རྟོག་ཞེ་པོ་ཅིག་ཡོད་རེད་གསུངས། དེ་འདྲ་རྒྱ་གར་གཞུང་དང་རྒྱ་ནག་གཞུང་བར་དུ་ལ་ཡ་ཨ་ནི་འབྲེལ་བ་དམ་ཟབ་བྱུང་པ་ཡིན་ན་ང་ཚོ་བོད་ཀྱི་དཀའ་རྙོག་སངས་ཡག་ལ་དེ་ཕན་ཐོགས་ཡོང་གི་རེད་ཞུ་བ་གཅིག་བྱས། ཨ་ནི་དེ་ནས་གལ་ཆེ་གཅིག་ལ་ད་ནི་ངས་སྔོན་ལ་ཞུས་པ་ནང་བཞིན་རེད། ཨ་ནི་འཛམ་གླིང་ལ་ཡ་ཞི་བདེ་དགོས་ཀྱི་ཡོད་ན། ཨ་ནི་ཞི་འགྲིག་འཚེ་མེད་ཞི་བའི་ལམ་ནས་བཀའ་མོལ་གནང་ཡ་དེ་གལ་ཆེན་པོ། དྲག་པོའི་བེད་སྤྱོད་མེད་པའི་ཐོག་ནས། དེ་འདྲ་ད་ཨེ་ཤི་ཡ་ནང་གི་འཛམ་གླིང་ནང་ལ་རྒྱལ་ཁབ་སྟོབས་ཆེ་ཤོས་ད་རྒྱ་ནག་ཟེར་དགོས་རེད། ད་སྟོབས་ཆེ་ཤོས་གཉིས་པ་དེ་རྒྱ་ནག་དང་ཨ་ནི་མི་འབོར་ད་ཆེ་ཤོས་རྒྱ་ནག་དང་ཨ་ནི་རྒྱ་གར་གཉིས་བར་དུ་ལ་ཡ་ཚོང་འབྲེལ་རེད། ད་ག་ནང་བཞིན་གྱི་ཆབ་སྲིད་ཀྱི་འབྲེལ་བ་རེད། ས་མཚམས་ཀྱི་རྙོག་དྲ་རེད། དེ་ཚོ་ཚང་མ་ཞི་འཇགས་བྱུང་པ་ཡིན་ན་ཨ་ནི་འཛམ་གླིང་ཞི་བདེ་ལ་ཡ་ཕན་ཐོགས་ཡོང་ཡ་ཅིག་དང་། ཨ་ནི་འཛམ་གླིང་ལྷིང་འཇགས་ཡོང་ཡ་དང་ཞི་བདེ་ཡོང་ཡ་ལ་ཕན་ཐོགས་ཡོང་གི་རེད་གསུངས། ད་ལྟ་འགོ་ཁྲིད་གཉིས་ལ་ཡ་ད་ལྟ་ངས་སྔོན་མ་ཞུས་པ་ནང་བཞིན་རེད། ག་དུས་ཡིན་མིན་ནས་རྒྱ་གར་གྱི་ད་འགོ་ཁྲིད་རྣམ་པ་ཚོ་རྒྱ་ནག་ལ་ཡ་ཕེབས་དགོས་ནའི་རེད། ད་ག་ནང་བཞིན་རྒྱ་ནག་གི་འགོ་ཁྲིད་རྒྱ་གར་ལ་ཡ་ཚོ་ཕེབས་དགོས་ནའི་ང་ཚོས་ག་དུས་ནས་ག་རེ་ཞུ་དགོས་ཟེར་ན་ཨ་ནི་བོད་ཀྱི་གནད་དོན་འདི་ཐོག་ལ་ཡ་ཨ་ནི་བཀའ་མོལ་གནང་རོགས་གནང་། ང་ཚོ་འདི་ག་ཟེར་བའི་འཇིགས་སྐུལ་གྱི་ཐོག་ནས་ལས་ཀ་བྱེད་མེད། ང་ཚོ་འཚེ་མེད་ཞི་བའི་ལམ་གྱི་ཐོག་ནས་ཨ་ནི་ད་ནང་ལྷག་པར་དུ་ང་ཚོ་གཅིག་གི་དབུ་མའི་ལམ་གྱི་ཐོག་ནས་ཁ་བྲལ་མིན་པར་རང་བཙན་མ་རྩོད་པའི་ཐོག་ནས་ཨ་ནི་དབུ་མའི་ལམ་ཐོག་ལ་ཡ་ང་ཚོ་བོད་ཀྱི་དཀའ་ངལ་སངས་དགོས་འདུག་དེ་འདྲ་དེའི་ཐོག་ལ་ཡ་ཨ་ནི་རྒྱ་དཀར་ནག་གཉིས་ཀྱི་ད་འགོ་ཁྲིད་རྣམ་པ་ཚོ་གིས་བོད་དོན་འདི་སངས་ཡ་ལ་ཡ་ཨ་ནི་བཀའ་མོལ་གནང་དགོས་འདུག་ཞུ་བ་འདི་རེད། དེ་ཡིན་པའི་ཆ་ནས་ང་ཚོ་ག་དུས་ཡིན་ནའི་ད་དེ་རྒྱ་ནག་གཞུང་ཡིན་ནའི་རེད། རྒྱ་གར་གཞུང་ཡིན་ནའི་རེད། ད་བོད་ཀྱི་གནད་དོན་འདི་གལ་ཆེན་པོ་ཆགས་ཡོད་རེད་གསུངས་འདུག་དེ་ཡིན་པའི་ཆ་ནས་ཨ་ནི་བོད་ཀྱི་དཀའ་ངལ་འདི་སེལ་ཡ་ལ་ཡ་ཨ་ནི་བར་དུ་བཀའ་མོལ་གནང་ཐུབ་པ་ཡིན་ན་ང་ཚོས་ག་དུས་ནས་རེ་བ་ཞུ་བསྡད་ཀྱི་ཡོད། རྒྱ་ནག་གི་ཕ་ཁོ་རེ་ད་སྲིད་འཛིན་ཞི་ཅིན་ཕིང་འདི་ལ་ཡོང་ནས་ཨ་ནི་གོང་ས་མཆོག་ལ་མཇལ་འཕྲད་བྱེད་ཡ་སྐད་ཆ་འདྲ་བྱུང་བ་དེ་ཡིན་ན་རྒྱ་གར་གི་ཨ་ནི་ཅིག་ཆབ་སྲིད་ཀྱི་ལམ་ཕྱོགས་ལ་བརྟེན་ནས་ཨ་ནི་དེ་བྱུང་བ་མ་རེད་ཟེར་ཏེ་གསུངས་འདུག་འོ་དེ་ཡིན་ཙང་ད་དེ་འདྲ་མ་ཡིན་པ་བྱས་ནས་དེའི་སྒང་ནས་ཨ་ནི་ད་རྒྱ་གར་གི་སྲིད་འཛིན་ལ་ང་ཚོ་ཨ་ནི་རྒྱལ་བ་རིན་པོ་ཆེ་དང་རྒྱ་ནག་གི་སྲིད་འཛིན་གཉིས་ཅིག་འདི་མཇལ་འཕྲད་ཅིག་བྱུང་ནས་རེད་བ། བོད་ཀྱི་བདེན་མཐའ་གསལ་བ་ལ་གྲོས་མོལ་ཅིག་བྱུང་ན་དེ་ངའི་རེ་སྐུལ་ཆེ་བ་དེ་ཡིན། ད་ཅིག་ཚོང་འབྲེལ་དང་འབྲེལ་བའི་གི་ད་གཙོ་བོ་དེ་ཡིན་གྱི་རེད་བསམ་གྱི་འདུག་ད་ས་མཚམས་དང་། ཡིན་ནའི་གི་དེ་ལ་འདི་ནང་ལོགས་ཡིན་ནང་དོན་ལ་ཡ་བོད་དོན་གྱི་ཅིག་འཐབ་རྩོད་རོགས་རེད་ཅིག་རེ་བ་ད་དེ་འདྲ་གཏོང་གཏོང་རྐྱང་གི་རྒྱ་གར་ངོས་ནས་གི་བྱེད་ཀྱི་དང་ཅིག་རྒྱ་མིའི་ངོས་ནས་གི་ད་ཅིག་མོ་དི་ཡང་འདྲ་མཇལ་འཕྲད་གནང་སྐབས་ལ་ཡ་ཅིག་བོད་དོན་ཅིག་བཀའ་མོལ་རོགས་དེ་འདྲ་སླེབས་པའི་གི་རེ་བ་སྐྱེ་མེད་རེ་བ་གཏོང་པ་ཡིན། ད་ཁོ་གཉིས་བར་གང་མཇལ་འཕྲད་གནང་ན། ང་ཚོ་བོད་པའི་སྐད་དེ་མ་གཞི་དཔང་རྟགས་དེ་ཏིག་ཏིག་རྒྱ་གར་ཁོ་རང་ཟེར་བ། བོད་པ་དང་རང་བཙན་གཙང་མ་ཡིན་པ་ད། 100%་རེད། ད་100%་ཡིན་དུས་མ་ལ་ང་ཚོ་གི་འདི་གསོད་གི་ཡོད་མ་རེད། ང་ཚོ་དབུ་མའི་ལམ་དགོས་ལབ་དགོས་རེད། དབུ་མའི་ལམ་དེ་སྤྲད་ན་དེ་ལབ་ན་ཁོ་རང་གི་རྒྱ་མི་མཉམ་པོ་སྐད་ཆ་བཤད་ན་ཁོ་རང་མོ་དི་ལ་དབང་ཆ་གང་ག་ཡོད་རེད། ད་མོ་དི་ཁོ་རང་རེད། འོ་དེ་འདྲ་ཞིག་རེད། རེ་བ་གཉིས་ཀ་གི་ཐབས་ཤེས་བྱེད་ན་རེ་བ་ཡག་པོ་ཆགས་ཀྱི་རེད་བ། ཨ་ནི་འདི་ག་ལ་བོད་ལ་ཁོ་རང་གཉིས་ཡག་པོ་འཆམ་མཐུན་ཡག་པོ་ཆགས་ན་བོད་ལ་སྐྱིད་པའི་ཉི་མ་དེ་ཤར་རེ་རེ་བ་ཡོད་ར། ལས་ཀ། རྒྱ་དམར་གྱིས་བོད་ལ་བཙན་འཛུལ་བྱས་བོད་འཛིན་སྐྱོང་བྱས་པ་ཡིན་ཙང་ད་དེ་སྔ་ལོ་རྒྱུས་ནང་བྱུང་མ་མྱོང་ང་། རྒྱ་དཀར་ནག་གཉིས་དེ་ད་ས་མཚམས་རིང་པོ་འདི་ལ་དམག་གྲ་སྒྲིག་བསྡད་དུས་སྒང་ལ་རྒྱལ་ཁབ་གཉིས་ཀྱི་སྲུང་སྐྱོབ་ལ་འབྲེལ་བ་ཡོད་རེད། སྲུང་སྐྱོབ་ལ་ལྷག་ངས་གོང་དུ་ཞུས་པ་ནང་བཞིན་དཔལ་འབྱོར། རྒྱལ་ཁབ་དེ་གཉིས་ཀྱི་དཔལ་འབྱོར་འབྲེལ་བ་ཡོད་དུས་འཛམ་གླིང་གི་ཞི་བདེ་དང་དཔལ་འབྱོར་ལ་འབྲེལ་བ་ཆགས་ཀྱི་འདུག་དེ་ཡིན་དུས་སྒང་ལ་དབུ་ཁྲིད་རྣམ་པ་གཉིས་ཀྱིས་དགོངས་པ་བཞེས་ནས། ལྷག་པར་དུ་ཞི་ཅིན་ཕིང་མཆོག་ནས་དགོངས་པ་བཞེས་བྱས། བོད་དེ་འཛམ་གླིང་གི་ཡང་སྟེང་རེད། འཛམ་གླིང་གི་ཡང་སྟེང་འདི་ད་རྒྱལ་སྤྱིའི་གི་ལྟ་སྐྱོང་གི་ས་ཁུལ་ཅིག་ལ་གྱུར་བྱས། རྒྱ་དཀར་ནག་གཉིས་བར་ལ་ཞི་བདེ་ཡོང་ཡས་ཀྱི་ཐབས་ལམ་དེ་མ་གཏོགས་ཡོད་མ་རེད། དེའི་ཐོག་ནས་དབུ་ཁྲིད་གཉིས་རྣམ་པ་ནས་དགོངས་པ་བཞེས་རོགས་གནང་། འདི་རེད་བ། གང་ལྟར་ཡིན་ནའི་བོད་དོན་སྐོར་ལ་ཡ་ཏོག་ཙམ་སྐད་བཤད་རོགས་གྱིས། ད་ལྟ་བོད་ཀྱི་གནས་སྟངས། བོད་ཀྱི་གནས་སྟངས་ད་ལྟ་ཛ་དྲག་པོ་དེ་འདྲ་ཅིག་འོག་ལ་ཡ། ཨ་ནི་རྒྱ་ནག་གིས་ད་ལྟ་དེ་ལས་བོད་ལ་ཡ་བཏོན་པའི་ཨ་ནི་སྲིད་བྱུས་དེ་གས་ནི་ཨ་ནི་ཉིན་རེ་ནས་ཉིན་རེ་ཛ་དྲག་དྲག་འགྲོ་གི་ཡོད་རེད་བ། དེ་ལ་ཡ་ཨ་ནི་དེ་ཡིན་གཅིག་མིན་གཅིག་ཨ་ནི་རྒྱ་གར་ཨ་ནི་དེ་ན་རེན་དྲ་མོ་དི་གིས་དེ་ལ་ཡ་ཡིན་གཅིག་མིན་གཅིག་ཨ་ནི་ཞི་ཅིན་ཕིང་ལ་ཡ་ཞེ་དྲག་བཤད་མ་ཡིན་གཅིག་མིན་གཅིག་དེ་སྒང་ལ་སྐད་ཆ་བཤད་རོགས་གྱིས། དེ་འབོད་སྐུལ་ཞུ་ཡ་འདི་ཙམ་རེད། བོད་དོན་སྐོར་ལ་ངེད་ཀྱི་ད་ལན་དཀའ་ལས་ཁག་པོ་རེད་གསུངས་སོང་། ང་རང་དེ་འདྲ་དྲན་གི་འདུག་རེད་བ། སྔོན་མ་ནས་ག་ཚོད་མཇལ་འཕྲད་མང་པོ་བྱུང་ཡོད་རེད་དེ། དེ་བོད་དོན་སྐོར་ལ་ད་གླེང་མོལ་ཞེ་དྲག་བྱུང་ཡོད་མ་རེད་བ། ད་ད་ལན་གྱི་དེ་ཁོ་གཉིས་མཇལ་འཕྲད་དེ་སྒང་ལ་ད་བོད་དོན་སྐོར་ལ་ཏོག་ཙམ་ཅིག་ཡི་ཁུར་ཚོད་ཀྱི་ཅིག་གླེང་མོལ་ཅིག་བྱུང་ན་ང་སེམས་པ་ལ་དགའ་བོ་ཞེ་པོ་ཡོང་ས་རེད། དེ་ནས་ང་རའི་སེམས་པ་ནང་ད་ཅིག་བོད་ལ་འགྲོ་རྒྱུ་གི་སེམས་པ་ཅིག་མ་གཏོགས་ད་རྒྱ་གར་ལ་གནས་རྒྱུ་གི་སེམས་པ་ཆེ་དྲགས་མེད་རེད་བ། ང་ཚོ་རྒྱ་གར་ལུང་པ་ལ་ཡང་གནས་བསྡད་ཡོད་རེད། ང་ཚོ་རྒྱ་གར་གྱི་རྒྱ་གར་འདི་ཨ་ནི་ཁྲིམས་ཡོད་མཁན་ཅིག་དང་དམངས་གཙོའི་རྒྱལ་ཁབ་ཅིག་ཡིན་པའི་ཆ་ནས། ཨ་ནི་ཅིག་གི་ཉེས་པ་ག་གེ་མ་བསགས་གོང་ནས་ཨ་ནི་ཅིག་ག་སོ་རེད། དེ་འདྲའི་གི་དམ་དྲག་གནང་ཡ་དེ་ལ་ང་ཚོ་བློ་འཚབ་ཆེན་པོ་ཡོད་ཞུ་ཡ་ཅིག་ཡིན། འཚེ་མེད་ཞི་བའི་ལམ་གྱི་ཐོག་ནས་སློབ་ཕྲུག་ཡིན་ནའི་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཡིན་ནའི་རེད། ད་གཞུང་འབྲེལ་མིན་པའི་ཚོགས་པ་མང་པོ་ཅིག་གིས་རྒྱ་གར་ནང་ལ་ཡ་ང་ཚོ་ལས་འགུལ་མང་པོ་ཅིག་སྤེལ་དགོས་རེད། ལས་འགུལ་མང་པོ་སྤེལ་དགོས་ཡ་རྒྱུ་མཚན་དེ་ག་ཟེར་ན། བོད་ནང་ལ་ཡ་ཨ་ནི་ཧ་ལས་པའི་གི་ཛ་དྲག་དང་བོད་ནང་ལ་ཧ་ལས་པའི་གི་རང་དབང་གདུག་རྩུབ་མནར་གཅོད་ཡོད་པ་དེ་ཨ་ནི་རྒྱ་ནག་གི་འགོ་ཁྲིད་ཚོ་ཕེབས་པའི་སྐབས་དེ་ལ་ཡ་ཨ་ནི་ང་ཚོ་བོད་ནང་གི་གནས་སྟངས་དེ་འདྲ་འདུག་བོད་ནང་ལ་ཁོ་རང་ཚོ་གི་བོད་ནང་གི་མི་མང་གི་ད་བདེ་བ་སྡུག་བསྔལ་ཤེས་ས་མེད་པའི་རྒྱུ་མཚན་ལ་བལྟས་བྱས། ད་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་གི་རང་དབང་ཅན་ནང་ལ་བསྡད་པའི་གི་བོད་མི་ས་ཡ་དྲུག་གི་ང་ཚོ་མགྲིན་ཚབ་བྱས་པའི་ཐོག་ནས་ཨ་ནི་ང་ཚོ་བློ་འཚབ་ཡོད། བོད་ནང་ལ་དཀའ་ངལ་འདུག་དེ་ནང་བཞིན་གྱི་བོད་པའི་གི་འགྲོ་བ་མིའི་ཐོབ་ཐང་རེད། དེ་ནང་ཆོས་དད་རང་མོས་རེད། འགྲོ་འོང་གནས་ཚུལ་རེད། ཧ་ལས་པའི་གི་ད་དེང་སང་སྔར་ལས་ལྷག་པའི་གི་དམ་དྲག་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། དེ་ང་ཚོ་རྒྱ་ནག་གི་འགོ་ཁྲིད་ཚོ་གིས་ཤེས་ཐུབ་ཡ་དོན་དག་ལ་ང་ཚོས་ཞི་བའི་ཐོག་ནས་ཨ་ནི་ག་རེ་ཟེར་རེད། ད་ངོ་རྒོལ་ཟེར་བ་རེད་བ། ད་དེ་འདྲའི་རྔམ་སྟོན་ཁྲོམ་སྐོར་ལ་སོགས་པ་དེ་འདྲ་གནང་དགོས་རེད། དེ་ང་ཚོ་བྱེད་ཡ་དེ་རྒྱ་གར་ནང་ལ་ང་ཚོ་ཐོབ་ཐང་རེད། དམངས་གཙོའི་རང་དབང་རེད་གསུངས་འདུག་ཡིན་པས་ནས་འདི་ཚང་མ་གནང་དགོས་ཡ་དེ་ང་ཚོ་ལས་འགན་ཅིག་རེད། ཡིན་པས་ནས་རྒྱ་གར་དེ་ང་ཚོའི་ཁྲིམས་ཀྱི་ཡོད་པའི་ལུང་པ་ཡིན་པའི་ཆ་ནས་ཨ་ནི་རང་དབང་དང་ཁྲིམས་དང་མཐུན་པའི་གི་ལས་འགུལ་ག་རེ་སྤེལ་བ་ཡིན་ནའི་དེ་ལ་རྒྱ་གར་གཞུང་གིས་ཨ་ནི་གལ་སྲིད་དམ་དྲག་དེ་འདྲ་བྱས་པ་ཡིན་ན་ཨ་ནི་དོ་ཕོག་དེ་འདྲ་བཏང་བ་ཡིན་ན་དེ་བློ་ཕམ་རང་བཞིན་རེད་ཞུ་བ་ཡིན།